གཙོ་བོ་དེ་ང་རང་ཚོ་བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་ཐུགས་སྣང་བཞེས་དགོས་པ་དེ་གལ་ཆེན་པོ་རེད། ང་རང་ཚོ་སྤྱི་འཐུས་ཕར་ཚུར་བཀའ་མོལ་གནང་དུས་ཙམ་ནས་གཅིག་གིས་གཅིག་གི་ག་སོ་རེད་དགྲ་མཐོང་མ་ནང་བཞིན་བཀའ་མོལ་གནང་ཡ་འདི་རྩ་ནས་ཡག་པོ་ཅིག་མི་འདུག་དེ་ནང་ནས་བཀའ་མོལ་གནང་དུས་ཙམ་ནས་ཡ་རབས་སྤྱོད་བཟང་དེ་ཞེ་པོ་ཞིག་གནང་དགོས་ཀྱི་འདུག་དེ་གང་ཡིན་ཟེར་སྤྱི་འཐུས་ཀྱི་གྲོས་ཚོགས་དེ་ག་སོ་རེད་ཐད་གཏོང་སོང་ཙང་གང་གས་ཧ་གོ་བསྡད་དུས་ཙམ་ནས་དེ་ཏོག་ཙམ་ཡག་པོ་ཞིག་མཐོང་གི་མི་འདུག་ང་ཚོའི་ཡ་རབས་བཟང་སྤྱོད་མེད་པ་ནང་བཞིན་ཞིག་མཐོང་གི་འདུག་དེ་ཡིན་གཅིག་མིན་གཅིག་ཡ་རབས་བཟང་སྤྱོད་གནང་རོགས་གནང་། ང་རང་ཚོ་ད་སྤྱི་འཐུས་རེ་ཟུང་གིས་ད་ལྟ་བ་གང་བྱུང་མང་བྱུང་འཁྱེར་བྱས་ཨ་ནི་ཕ་གི་ནང་ལ་ཡ་འཁྲུག་པའི་འཁྲུག་གཞི་འདྲ་བོ་དེ་ཆགས་བསྡད་ཀྱི་འདུག་ད་ཡིན་ནའི་འཁྲུག་གཞི་དེ་ང་ཚོ་གི་སྐྱོན་དང་དེ་འདྲ་ད་ངས་ཀྱི་ཕར་བརྗོད་ཀྱི་མེད་དེ། ད་ཡིན་ནའི་ཡ་དེ་འདྲས་ཀྱི་མ་ཡོང་ཡས་ཀྱི་ད་ལྟ་ང་རང་ཚོ་ལག་པ་ལ་ཡོད་རེད། ཕྱི་ལོ་2026ལོའི་བཙན་བྱོལ་བོད་མིའི་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་བཞིན་སྤྱི་ཟླ་4པའི་ཚེས་26ཉིན་གནང་གི་ཡོད་པར། སྒང་ཏོག་ཁུལ་དུ་གནས་སྡོད་བོད་མི་རྒན་གཞོན་ཁག་ཅིག་ལ་བོད་མི་མང་སྤྱི་འཐུས་ཀྱི་འོས་མི་གྲ་སྒྲིག་གནང་ཕྱོགས་དང་འོས་མི་དེ་དག་ལ་ཁྱད་ཆོས་གཙོ་བོ་ག་རེ་གཟིགས་ཡོད་མེད་སྐོར་ལ་བཅར་འདྲི་ཞུས་པར། རང་ལོ་75སོན་པ་རྒན་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ནམ་རྒྱུན་དུ་ནས་སྤྱི་འཐུས་རྣམ་པའི་ལས་དོན་བྱེད་ཕྱོགས་དང་གྲོས་ཚོགས་ཚོགས་སྐབས་བཀའ་མོལ་གནང་ཕྱོགས་ཐད་དོ་སྣང་ཆེ་བཞེས་གནང་རྒྱུ་གལ་ཆེ་ཡིན་པ་གསུངས་བྱུང་། དབུས་བོད་མིའི་སྒྲིག་འཛུགས་འདི་གནས་དང་མ་གནས་དེ་སྤྱི་འཐུས་རྣམ་པ་ཚོའི་ཕྱག་ལས་རག་ལས་ཀྱི་འདུག་དེ་སོང་ཙང་ང་རང་ཚོ་ཚང་མ་ལོག་གི་གྲོས་ཚོགས་ཚུགས་པའི་སྒང་ལ་ཡང་ཐུགས་སྣང་གནང་ནས་ཨ་ནི་འོས་བླུགས་གནང་ན་ཡག་པོ་འདུག་སྐབས་མཚམས་དེ་ང་ཚུར་བླུགས་རེད་ཕར་བླུགས་རེད་ཚུར་བླུགས་རེད་གསུངས་ན་ངོ་ཤེས་པ་དང་ངོ་ཤེས་པ་ཞིག་སྐད་ཆ་ཡོད་མ་རེད། འདི་ང་ཚོ་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡང་སྒང་ཏོག་གནས་སྡོད་རྒན་ཚེ་རིང་དོན་གྲུབ་ལགས་ཀྱིས་ང་རང་ཚོས་བདམས་པའི་སྤྱི་འཐུས་དེ་བཞིན་གོང་ས་མཆོག་གི་བཀའ་དགོངས་ཚུལ་བཞིན་སྒྲུབ་མཁན་ཞིག་དང་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལ་ཤར་བསྐྱོད་བྱེད་མཁན་དང་མི་དྲང་བདེན་དང་ལྷག་བསམ་རྣམ་དག་ཞིག་དགོས་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག་ང་རང་ཚོ་གི་སྤྱི་འཐུས་ག་རེ་གདམ་དགོས་ཡོད་ནའི་མཐའ་གཅིག་ཏུ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་མཐུན་མཁན་ཅིག་དང་ཨ་ནི་འདི་གི་ལས་ཀ་བྱེད་ཀྱི་རེད་བསམ་པའི་གི་ང་ཚོ་གི་དེ་འདྲས་ཅིག་བྱས་པ་ཡིན་ན་ཕལ་ཆེར་ང་ཚོ་གི་སྤྱི་འཐུས་ཡག་པོ་ཅིག་འདེམས་སྒྲུག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཐེངས་འདིའི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་སྟབས་ཁོང་སྲིད་སྐྱོང་ལ་སླར་ཡང་འདེམས་ཐོན་བྱུང་ཡོད་པ་རེད། སྒང་ཏོག་ས་འཐུས་ཚོགས་གཙོ་རྩ་སྐོར་གཞིས་ཀ་ཚེ་རིང་དབང་ཕྱུག་ལགས་ཀྱིས་ཐེངས་འདིའི་དངོས་གཞིའི་འོས་བསྡུའི་སྐབས་སྤྱི་འཐུས་མ་གཏོགས་སྲིད་སྐྱོང་གི་འོས་བསྡུའི་ལས་རིམ་འགྲོ་མི་དགོས་པར་སོང་བོད་མི་མང་ཚོགས་ནས་སྤྱི་འཐུས་ཀྱི་འོས་བསྡུ་ལ་ཡང་གལ་ཆེ་དོན་ཆེན་དུ་བརྩིས་ནས། འོས་བསྡུ་ཆེན་མོའི་ནང་མཉམ་ཞུགས་གང་མང་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག་ད་ད་ལྟ་སླེབས་ལ་ཉེ་བའི་ང་ཚོའི་སྤྱི་འཐུས་ཀྱི་འོས་དེ་ད་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ང་རང་ཚོ་ཚང་མས་ཁ་སུ་རེ་ཐུགས་ཁུར་བཞེས་བྱས་མཉམ་ཞུགས་གནང་ཡས་དེ་དཔེ་གལ་ཆེན་པོ་ཡོད་རེད། ཡང་ཁ་ཤས་ཀྱིས་ཡང་དགོངས་ཡ་ལ་ད་སྲིད་སྐྱོང་གི་འོས་འདི་གྲུབ་པ་རེད། ད་གང་ལྟར་སྤྱི་འཐུས་འོས་བླུགས་ན་མ་བླུགས་ན་དེ་འདྲ་ཡིན་བསམ་པ་དགོངས་སྲིད་ཀྱི་རེད་བ། གང་ལྟར་ང་རང་ཚོ་འདི་སྤྱི་འཐུས་དེ་དཔེ་གལ་ཆེན་པོ་སོང་ཙང་མཉམ་ཞུགས་གནང་ཡ་དང་ད་ག་ནང་བཞིན་ད་འོས་མི་ཚད་ལྡན་དེ་ལ་ཡ་འོས་འཕེན་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཕྱི་ལོ་2021ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམས་ཀྱིས་དམ་འབུལ་གནང་ཡུལ་ཐོག་ནས་སྐུ་ངལ་བྱུང་སྟེ་གྲོས་ཚོགས་ཚོགས་མ་ཐུབ་པ་དང་ཐ་ན་དམ་བཅའ་ཡང་ཕུལ་མ་ཐུབ་པའི་གནས་སྟངས་ཤིག་བྱུང་ཡོད་སྟབས་མང་ཚོགས་ཁྲོད་གནད་དོན་དེའི་ཐད་ལ་དགོངས་ཚུལ་མི་འདྲ་བ་འདི་ལྟར་འདོན་གནང་གི་འདུག་ད་སྤྱི་འཐུས་གསར་པ་ཚོ་སུ་ཕེབས་ཡིན་ནའི་ཚང་མ་ལོག་གོ་གཅིག་གིས་གཅིག་གི་ག་སོ་ར་ང་ཚོ་དགྲ་མཐོང་མཐོང་མེད་པ་བྱས་ནང་གཅིག་གིས་རང་གི་ཕྱག་ལས་ནང་བཞིན་གནང་རོགས་གནང་ཞུ་ཡ་དེ་འབོད་སྐུལ་ཞིབ་མོ་ཞུ་ཡ་ཡིན། ད་ག་ནང་བཞིན་འོས་བླུག་མཁན་མི་མང་ཚོ་ཡིན་ནའི་སོ་སོ་སོའི་ཕར་ཚུར་གཅིག་གིས་གཅིག་གི་དགའ་པོ་ཉེ་པོ་དང་གཅིག་གིས་ཡར་མར་མེད་པ་བྱས་སྤྱི་འཐུས་སྤྱི་པའི་ཐོག་ལ་ཕྱག་ལས་ག་རེ་གནང་གི་འདུག་འདི་གནང་མཁན་འདི་ངོ་ཤེས་པ་གནང་ནས་འོས་བླུག་རོགས་གནང་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཡིན། འོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདིའི་ནང་ནས་ཚང་མ་ལོག་འོས་བླུག་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ཉམས་མྱོང་ལ་བརྟེན་ནས་དཀའ་ངལ་འཕྲད་པ་དེ་ཚང་མས་ཕལ་ཆེར་དགོངས་ངེས་རེད། སོང་ཙང་ད་དེ་མ་ཡོང་པའི་ཆེད་དུ་གང་ལྟར་ང་རང་ཚོའི་སྤྱི་འཐུས་ཚད་དང་ལྡན་པ། དྲང་ཚུགས་ལྡན་པ། ལྷག་བསམ་ལྡན་པ། འོ་དེ་འོས་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ང་རང་ཚོ་སྔོན་རང་ནས་གྲ་སྒྲིག་གནང་བྱས་ད་འོས་མི་སུ་འདུག་འདུག་སེ་ད་ཉམས་ཞིབ་གནང་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་ང་རང་ཚོས་གང་ལྟར་འོས་འཕེན་ཡ་དེ་ང་རང་ཚོ་ད་རང་དབང་ནང་ལ་ཡོད་པའི་བོད་མི་ཚོའི་གི་ད་འགན་ཡིན་པ་སོང་ཙང་ཚང་མས་གི་ཐུགས་ཁུར་གནང་རོགས་གནང་ཟེར་དེ་འདྲ་ཞུ་ཡ་ཡིན་ལ། གཙོ་བོ་དེ་ང་རང་ཚོ་གི་འོས་ཤོག་བདམས་པའི་ཁ་ཐུག་ལ་ང་རང་ཚོ་ཆོལ་ཁ་གསུམ་སུ་ཡིན་ནའི་གི་རེད་བ། ཡག་པོ་བདམས་ཡ་དང་གོང་ས་མཆོག་གི་བཀའ་དགོངས་ཇི་བཞིན་སྒྲུབ་ཐུབ་མཁན་རེད་བ། སོ་སོ་གི་མི་གི་འོས་ཤོག་ཁྱོད་རང་ལ་འདི་ཡག་པོ་ཡོད་ད་ལབ་ནས་འདི་ལ་མ་ལབ་པ་བྱས། གཙོ་བོ་དེ་སོ་སོ་རང་ཉིད་ཀྱི་བསམ་བློ་ཡག་པོ་ཞིག་བཏང་རེད་བ། དེ་འདྲའི་མི་བདམས་ཐུབ་པ་ཡིན་ན་ཨ་ནི་གྲོས་ཚོགས་ཡིན་ནའི་གང་ཡིན་ནའི་ཚང་མ་ཡག་པོ་ཚོགས་ཐུབ་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་དེ་ཡག་པོ་ཚོགས་ཐུབ་ན་ང་རང་ཚོ་ཚང་མ་ཡག་པོ་ཆགས་ཀྱི་རེད་བསམ་གྱི་ང་རང་རེ་བ་དེ་འདྲ་ཅིག་ཡོད་ཞུ་ཡིན། འདི་གོང་གི་སྤྱི་འཐུས་སྐབས་ལ་ཡ་ད་སྤྱི་འཐུས་ཀྱི་ད་འབུ་ལ་ཡ་ཞེ་དྲག་གི་ང་ཚོ་ཅིག་ག་ལབ་དགོས་རེད། གཟབ་བློ་མ་བདེ་བ་འདྲ་པོ་ཅིག་བྱུང་བ་རེད། ཡིན་ན་ཡང་འདི་ང་རང་ཚོ་སྦྱོང་བརྡར་རང་ཡིན་དྲན་པ་ཡིན་ན་ཏན་ཏན་ང་ཚོ་འདི་ལ་ཡ་བཟང་ཕྱོགས་ཀྱི་ལྟ་ཕྱོགས་ཅིག་ཡོད་རེད་དྲན་གྱི་འདུག་ད་ང་འདི་ལ་ཡ་བློ་ཕམ་རྩ་བ་ཉིད་ནས་མེད། ད་ལྟ་དམངས་གཙོ་གསར་པ་རེད། ནོར་འཁྲུལ་ཏན་ཏན་ཡོང་གི་རེད། མ་འོངས་པ་ལ་ཡང་ནོར་འཁྲུལ་དང་ ད་ནོར་འཁྲུལ་ལས་ལྷག་པའི་ད་ང་ཚོ་ཞུས་པ་ཡིན་ན་གོ་སྐབས། སྦྱོང་བརྡར་གྱི་གོ་སྐབས་ཞུ་དགོས་རེད་བ། ང་ཚོ་དབྱིན་ཇི་ཐོག་ལ་མ་སོང་ན་Opportunity for Learning། སྦྱོང་བརྡར་གྱི་གོ་སྐབས་མང་པོ་ཅིག་ཐོབ་ཀྱི་རེད། འདི་སྐབས་ལ་ཡང་ང་རང་ཚོ་གཅིག་གཅིག་ལ་ཡང་རྒྱབ་སྐྱོར་གནང་ནས། ད་སོ་སོ་གི་སེམས་པ་བུ་ལ་ག་རེ་ཡོད་པ་དེ་གཅིག་གཅིག་ལ་ཕར་ཚུར་བཀའ་མོལ་གནང་པ་ཡིན་ན་བཀའ་མོལ་དེ་སངས་འགྲོ་གི་རེད་དྲན་གྱི་འདུག་ད་གཅིག་ཁོ་གིས་འདི་འདྲ་བསམ་གྱི་རེད། ངས་འདི་ལབ་ན་བསམ་ནས་འདི་གི་མཚམས་རེ་ང་ཚོ་ཐག་རིང་རུ་འགྲོ་གི་འདུག་བ། སོང་ཙང་ད་ང་ཚོ་སྦྱོང་བརྡར་བྱེད་པའི་སྐབས་ལ་ནོར་འཁྲུལ་ཏན་ཏན་ཡོང་གི་རེད། ནོར་འཁྲུལ་དེ་ང་ཚོ་གི་གོ་སྐབས་རེད་དྲན་གྱི་ཡོད་ལགས། བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུ་ཆེན་མོ་དེ་བཞིན། ཟླ་བ་འདིའི་ཕྱི་ཚེས་26ཉིན། བོད་མི་གནས་སྡོད་ས་ཁུལ་ཚང་མའི་ནང་ཉིན་རྒྱ་དུས་གཅིག་ཏུ་གནང་རྒྱུ་ཡིན་པ་དང་། འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་འབོད་སྒྲ་ནི། ང་བོད་ཡིན། ངས་བོད་ལ་འོས་འཕེན་ཞེས་ཡིན་པས། དེའི་དམིགས་ཡུལ་གཙོ་བོ་ནི་བོད་མིའི་གཅིག་སྒྲིལ་གྱི་ངོ་བོ་དང་གཅིག་སྒྲིལ་གྱི་ནུས་སྟོབས་མཚོན་ཐུབ་ཐབས་ཀྱི་ཆེད་དུ་ཡིན་པ་རེད།